ཙི། ཟླ་སྒྲོན་ལགས། ཡར་ཕེབས་དང་། ཞུ་ཡི་རེད། ད་ག་བསྡད་ཡོད་ད། ད་ག་གནང་གི་ཡོད་ལགས། ལས་ཀ་ཟེར་ན་གང་ཡང་མི་འདུག་ད་སྐྲ་ཁང་ལ་བསྐོར་བསྡད་ཡོད། སྐྲ་ཁང་ནི་ཞེ་པོ་ཅིག་སྐྱིད་ཤག་ཁྱེད་རང་། ད་ནང་ང་། སྐྲ་ཁང་ས་ཞེ་དྲག་བསྐོར་གནང་རྒྱུ་མི་འདུག་བསྐོར་ན་མང་མང་འགྲོ་ཉེར་ཅིག་དེ་སྲིད་ད་དེ། འོ་ཙི། འདི་སྐྱིད་ཤག་དངོས་གནས་ཁྱེད་རང་ལས་སྐྲ་ཁང་ཞེ་པོ་ཅིག་སྐྱིད་ཤག་དེ་བྱས་ཙང་། ཁྱེད་རང་ལས་ཨ་ཅག་ཉི་མ་ལགས་ང་ནང་བཞིན། སྡུག་བསྔལ་དང་སེམས་ཁྲལ་ཞེ་པོ་ཅིག་འདུག་གས་ལགས། ག་རེ། ཁྱེད་རང་ག་རེ་སྡུག་བསྔལ་འདུག་ངས་ཨ་མ་ཉི་མ་ལགས་ཁྱེད་རང་དྲང་པོ་ཞུས་པ་ཡིན་ན། དེང་སང་ང་ཚོའི་པ་ཕ། ཕྱི་ལོགས་ལ་གཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་ག་རེ། ག་རེ་མེད་འགྲོ། ཨ་ཙི་གཅིག་མེད་པས། གཅིག་ག་རེ་མེད་པས། དེང་སང་མི་ཟེར་ཡ་དེ་འདྲས། མི་ཟེར་ཡ་འདི། ཨ་མ་ཉི་མ་ལགས་འདི་འདྲའི་ལྐུགས་ལ། ངས་ཟེར་ན་ཕྱི་ལོགས་ལ་ཟུག་གཟེར་མེད་འགྲོ་བསམ་གི། འོ་ཙི་ད་ཁོ་ཅི། ཁྱེད་རང་ཚོའི་པ་ཕ་ནི་མི་ཡ་རབས་ཚ་པོ་དེ་འདྲས་ལ་ཡ། ད་དེ་འདྲས་ཟམ་བྱས་ཅིག་གཏོར་ན་ཁོ་ཅི་འོ། ངས་ག་འདྲས་བྱས་ནས་ཕྱི་ལོགས་གཅིག་ཡོད་རེད་བསམ་གི། ག་རེ། ཁྱེད་རང་ལ་ཡ་དཔང་རྟགས་རེ་བྱས་པས། དཔང་རྟགས་སུ་གལ་ཏེ་ཡང་མེད། ཧོ། བྱས་ཙང་ག་ནི། ཡིན་ནའི། དེང་སང་ང་ཚོའི་པ་ཕས་ང་ཡ་འཁོར་བྱེད་ཀྱི་མི་འདུག་སྔོན་མ་ང་ཡ་བརྩེ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད། དེང་སང་ད་བརྩེ་དུང་ཞིག་ད་ཨ་ཡོད་ན་བསམ་བསམ་ཞིག་འདུག་ད་ཁོ་ཅི་འོ། ང་རང་ཚོ་རྒན་འཁོགས་ཆགས་སང་བྱས་པ་རེད། དཔེར་ན་ང་ཚོའི་པཱ་ལགས་དང་། ང་ཞིག་ད་ལོ་ཆུང་ཆུང་གི་དུས་རྩེད་མོ་རེ་ཞེ་དྲག་རྩེ་ག་ཅིག་རེད། ད་དེང་སང་ང་ལ་ཡ་བྱེད་ཀྱི་མི་འདུག་ལགས། ཁྱེད་རང་པཱ་ལགས་ཀྱིས་ཁྱེད་རང་ལ་ཡ་བྱེད་ཀྱི་མི་འདུག་ཨེ། འོ། ལོ་ཡར་རྒས་རུབ་ད། དངོས་གནས། ང་ཚོ་བུ་མོ་ཟེར་ཡ་དེ་སྐྱོ་པོ་ཞེ་པོ་ཅིག་རེད་ཤག་ལོ་ཆུང་ཆུང་རྣམ་པ་ཡོད་དུས་ཙམ་པ་ནི་སྤུ་གུ་བུ་དེ་ཚོས་ག་རེ་བྱེད་དགོས་ན་བསམ་བསམ་རེ་བྱེད་ཀྱི་རེད། ལག་པར་ཉར་ན་ཟ་ཐོག་ཁ་ལ་ཉར་ན་བཞུར་ཐོག་སྡུག་བསྔལ་བྱེད་ཀྱི་རེད། ཅི་ལ་མ་རྒྱབ་ཙམ་བྱེད་ཀྱི་རེད། ད་ཡིན་ནའི། དེང་སང་ད་ང་ཚོ་ལོ་དེ་ཡར་སླེབས། གདོང་ལ་གཉེར་མ་དེ་མང་རུ་ཕྱིན། གཟུགས་དེ་བོ་ལོ་ཆགས། ད་ཁོ་ཚོས་ཡ་ད་བྱེད་ཀྱི་མི་འདུག་ཨ། ད་ཁྱེད་རང་ཡིན་ན། ཁྱེད་རང་ཚོའི་གཟིམ་ཁང་ལ་ཨ་ནི་བུ་ཕ་དང་སྙོམས། བུ་མོ་མ་དང་སྙོམས། ད་ཁྱེད་རང་ཚོའི་པཱ་ལགས་ཀྱིས་དེ་འདྲས་བསྟན་བྱེད་དོན་མེད་སྐུ་ཅིག་ངོ་། ངས་ཨ་མ་ཉི་མ་ལགས་ཁྱེད་རང་ལ་ཞུ། ང་ཚོའི་པ་ཕ་ཡོད་རེད་བ། དགོང་དག་བརྙན་འཕྲིན་ཞིག་ད་ལྟ་དུས་ཙམ་པ་ནི། བརྙན་འཕྲིན་ནང་ལ་བུ་མོ་སྙིང་རྗེ་མོ་འདྲ་ཐོན་ཞིང་། མིག་ཞིག་དང་ཙིར་སར་བལྟས་རྗེས། ཧ་ལམ་མོ་སུ་བརྙན་འཕྲིན་ནང་ལ་ཡར་འཛུལ་འགྲོ་རེ་བྱེད་ཀྱི། དོན་དག་དེ་འདྲས་ཟེར་གི། བུ་མོ་ཕ་གི་གཟུགས་བྱད་ཡག་ལ་ཨ། བུ་མོ་ཕ་གི་དེ་འདྲའི་ཤ་ཚ་དཀར་ལ་ཨ་ཟེར་གི། ཟེར་ད། སོ་སོའི་ཁྱོ་གས་མི་ལ་བསྟོད་བསྔགས་འདི་བཏང་དུས་ཨ་ནི་ང་ཡ་དམའ་འབེབས་བྱེད་དགོས་མ་རེད་པས། ཙི་ད་ཁྱེད་རང་ནི། བརྙན་འཕྲིན་བྱས་མི། ལྟད་མོ་ལྟ་ཡག་ལ་ཉོས་རོགས་ནི། འདི་ན་ལྟད་མོ་ཆེ་ག་རེ་ཡོད་པ་དང་སྙིང་རྗེ་ག་རེ་ཡོད་ནས་འདི་ལྟ་དགོས་རོགས་མི་འདི། ཡིན་ནའི་ཨ་མ་ཉི་མ་ལགས། སྔོན་མ་ང་ཆུང་ཆུང་གི་དུས་མེ་ཏོག་ནང་བཞིན་བྱས་ད། དཀར་ས་དཀར་དམར་ས་དམར། དངོས་གནས་ང་ཚོའི་གཞུང་ལ་ཞིག་ད་སྐད་གྲགས་འཁོར་ཡོད་ད་ཀུ་ཅོ་མེད་པའི་མེད། ང་རེ་བ་ཆེ་ཉེ་མི་ཞིག་ད་བརྒྱ་ཤོག་བརྒྱ་ཤོག་ད་ག་ཞིག་དེ་ལས་50་60་ད་མ་ཐག་ས་ལ་ཡོད་ད། ཨ་པོ་ལོ་འདི་ཞེ་དྲག་ཡོད་ཀུ་ཅི། ཡིན་ནའི་དེ་དུས་ངས་ང་རའི་པ་ཕ་མི་འདུག་ཁྱོན་ནས་བལྟས་མེད་ད། ད་ཡིན་ནའི་དེང་སང་། མ་གཞི་ནས་སྐྱེས་པ་ཁྱོ་ག་ས་དེ་ཨ། མ་གཞི་ཁྱེད་རང་སྐྲ་ལས་ལྟོས་དང་ད། སོ་སོ་དེ་ཚོ་ཕར་ཆུ་རི་རི་ར་ཅིག་བཟོས། དེང་སང་ང་རང་ཚོ་གྲོང་ཁྱེར་ནང་ལ་མཛེས་བཟོ་བྱེད་ས་འདི་ནི་ག་པར་འགྲོ་འགྲོ་འདུག་ཨ་ནི། མི་མོ་དེ་འདྲ་ཞིག་དང་ཁ་ཤས་མཛེས་བཟོ་བྱེད་ས་དེ་ན་ཡར་ཕྱིན། མར་ཡོང་དུས་ཙམ་པ། ཁྲག་ཁོ་ཧོར་བྱས་ཡོང་ཡག་འདུག་ག། བྱས་ཙང་ག་བྱས། ད་སོ་སོའི་སུ་ར་འདི་ལྟས་སུ་སྟོན་རེ་ཐག་ཆོད་རེད། བྱས་ཙང་བྱས་ཙང་ག་བྱས། ངས་གོ་ཐོས་ལ་མཛེས་བཟོ་ཁང་དེ་ཚོ་ནས་སྐྲ་དཀར་པོ་དེ་ཚོ་ནག་པོ་བཟོས། གདོང་ལ་གྲུ་ཐེ་ཡོད་མཁན་དེ་ཡོད་ར། གྲུ་ཐེ་ཞིག་དང་གཙང་མ་བཟོས་ཅིག་ས། དོན་དུ་སྙེ་མོ་ཞིག་དང་གང་ཅི་མེད་པ་བཟོ་གི་ས། བྱས་ཙང་ག། ཨ་ཅག་ཉི་མ་ལགས་ང་དཀོན་མཆོག་འདི་ཇི་སྙེད་ཞུ་ཅི་འདུག་ཡིན། བྱས་ཙང་ནི། སོ་སོའི་སུ་ར་འདི་རུལ་སོང་ནི་ཡག་པོ་འདུག་ད་མོ། དེ་འདྲ་ཡིན་ན་དངོས་གནས་གཏེར་སོ་སྟོན་རན་པ་རེད། སྟོན་གྱི་ཡིན་ད། ད་ཡིན་ན་མ་སྟོན་ཞིག་ཉི་མ་གཅིག་ཅོག་ག་གཡུག་མི་ངོས་སོང་པི། གཡུག་ཡག་ད་གང་ཞིག་དེ་ལས་སོ་སོས་དང་དོད་ཏོག་ཙམ་བྱེད་དགོས་རེད། ཡ་ཡ། ད་ཡིན་ན་ང་རང་ཁར་ཉིན་བྱས། མཛེས་བཟོ་ཁང་ཡག་པོ་ཅིག་བཙལ་བྱས། ང་རའི་ཞལ་རས་དཀར་གསལ་ཟླ་བ་འདི་ཚུར་ལོག་ཡོང་ཐུབ་ཅིག་ཡིན་ད། ད་ཡིན་ན་ང་སེམས་ཀྱི་སྐད་ཆ་དེ་ཁྱེད་རང་ལ་བཤད་ཙང་སེམས་པ་ཞིག་ལྷ་ཤིག་ཤིག་རེ་བྱས་སོང་། འོ་འདུག་བྱེད་དགོས་རེད། ཡ། ཝེ་ཝེ་ཝེ་ཝེ། སུ་འཚོལ་གནང་ག་ང་ངོ་ཤེས་མ་སོང་ངས། ཨ་ཙི། ཟླ་སྒྲོན་ལགས། འོ་ཙི་ལགས། ཨ་ཙི། འོ་ཙི་ལགས་ད་དེ་འདྲས། འོ་ཙི་དེ་འདྲས་ཡང་། སྨིན་དྲུག་རྩེ་ནས་ཡོང་གི་ཨེ་ཡོད་གོ། དེང་སང་དངུལ་ཡོད་ན། སོ་སོའི་བསམ་དོན་ག་རེ་ཡིན་ནའི་འགྲུབ་ཡག་འདུག་ཨ། གཟིགས་དང་། ང་ལོ་ཆུང་རུ་ག་ཚོད་ཕྱིན་འདུག་ལ། ཨོ། འདི་ག་རེ་ཟེར་བས་ནི། ལོ་10་ཙམ་ཅིག་ད་རྦད་དེ་ཆུང་རུ་ཕྱིན་འདུག་ཨ། དངོས་གནས་ལ། ཨ་ཙི། ཞལ་རས་ཁ་གསལ་ལྟ་བ། ཨ་ཙི། ཨ་ཙི། ཞལ་རས་ཁ་གསལ་ལྟ་བ། ཆགས་འདུག་ཨ་ཉིམ་ལགས། ཨ་ད་ཨ་ད། ཀུ་ཅོ་ཀུ་ཅོ་ལག་མ་ཆོག་རོ། མ་རེད། ཨ་ཕོ། ཨ་ཙི་ཇ་དེ་འདུག་གཟིགས་དང་དེ་སྙིང་ཆུང་ག་འདྲས་འདུག་ཨ་ཙི་ཟླ་སྒྲོན་ལགས། ཁྱེད་རང་ལ་མཛེས་བཟོ་བྱེད་མཁན་དེ་དངོས་གནས་ལག་རྩལ་མཐོ་པོ་ཞེ་པོ་ཅིག་ཡོད་འདྲ། ག་པར་འདུག་ལགས། དངོས་གནས། ཁྱེད་རང་མཛེས་པོ་དེ་འདྲ་ཆགས་པ་མཐོང་དུས་ཡང་། ང་རའི་ཚོད་ལྟ་བྱེད་པ་འགྲོ་བསམ་གྱི་འདུག་ག་ཏག་ཏག་རེད། ཨ་ཉིམ་ལགས་དེང་སང་དངུལ་ཡོད་ན་ག་རེ་བཟོས་བཟོས་རེད་འདུག་ག་ཁྱེད་རང་ནང་བཞིན་མཛེས་པོ་དེ་འདྲ་ཆགས་རོགས་བྱས་ན་ད། འགྲོ་སོང་ཏོག་ཙམ་བཏང་དགོས་བྱུང་ནས། ཚོད་ལྟ་བྱེད་རྒྱུ་རང་རེད་ཤག་བྱས་ན་ཨ་ཉིམ་ལགས་ཚོད་ལྟ་གནང་ག་ཐད་ངས་ཁྱེད་རང་ཆ་རོགས་ཞུས་ཆོག་དངོས་གནས་ལགས། དངོས་གནས་ཡིན། ཨ་ཙི། གལ་གནང་མ་རེད་ང་གཉིས་ཐད། ལགས་སོ་ལགས་སོ། ད་ག་འདྲ་ས། ཨ་རོ་ག་ནི་མོ་ག་ད་ཡོང་ཞིག་ད་མི་འདུག་ཨ་ཙི། དགོང་མོ་ཚོ་ངས་འཛུལ་སོང་ནོར་ཤག་ནོར་ན་མི་འདུག་པཱ་བཀྲ་ཤིས་ལགས། བྱས་ཙང་། ང་རའི་ནང་ནས་ངས་ག་ནས་ནོར་བ། ཨ་ཙི། མ་གཞི་ནས་ཁྱེད་རང་། ང་ལ། ང་ཁྱེད་རང་ཚོའི་གཟིམ་ཁང་གི་女主人。 ཨོ་ཙི་ལ། ང་ཚོའི་ཨ་མ་རེད་འདུག་དཔེ་ལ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 ། དངོས་གནས། དངོས་གནས་ང་ཚོའི་ཨ་མ་ཉིམ་ལགས་རེད་འདུག་ག་货真价实。 ཨ་ཙི། དེ་འདྲས་ག་འདྲས་བྱས་པས་ཨ། ང་ནི་གཉིད་ལམ་རེ་ཞིག་མེད་འགྲོ་བསམ་བྱུང་། ཨོ་ཙི་པཱ་ལགས་ནི། གཉིད་ལམ་ཅིག་དང་མ་ལྟ། དེ་ཚན་རིག་འཕེལ་རྒྱས་ཕྱིན་པའི་འབྲས་བུར་ལྟ། ང་མཛེས་བཟོ་བྱེད་ག་ཕྱིན་པས། ག་འདྲ་བྱུང་འདུག་ཨ་དེ། དཔེ་ལ། མཛེས་བཟོ་ས་དེ་བྱས་ན། དེ་འདྲའི་ཆགས་ཀྱི་ཡོད་རེད་པས། ལག་པ་གྱིས། ང་ཚོའི་ནང་གི་ཨ་མ། རྨོར་ཏོ་ལག་པས་འཁྱོག་ཚད་འདི། དངོས་གནས། སྟེང་ཕྱོགས་ལྷ་ཡི་སྲས་མོ་ནང་བཞིན་ཆགས་འདུག་ག་རེ་ང་རྨོར་ཏོ་ཟེར་གྱི་རེད། མ་རེད་མ་རེད་མ་རེད། དགའ་མོ་ཝང་ལགས་སོགས་འདི། ཕན་ཅི་ལན་གྱི་སོགས་ཆགས་འདུག་དུར་དུ་ཅི་ལྟ་སོང་། རྩེད་མོ་རྩེ་རྩེད་མོ་རྩེ་རྩེད་མོ་རེད། ཨ་མ། མ་གཞི་ནས་དེ་སྔོན་ལ། མཛེས་བཟོ་བྱས་ན་ཞེ་པོ་ཆགས་ཡོད་རེད་ཟེར་གོ་མྱོང་ཡོད་པ་མ་གཏོགས། དེ་འདྲའི་ཡོད་རེད་བསམ་བསམ་འཁོར་མ་བྱུང་། ཨ་མ། དེ་འདྲ་ག་འདྲ་བསམ་བྱུང་ཨ། ཨ་ཙི་པཱ་ལགས་རང་ནི། ད་སྔོན་མ་ཨ་ནི་ང་རང་ཚོ་འཚོ་བ་ཆ་རྐྱེན་སྐྱོ་པོ་སོང་ཙང་། ང་རང་ཚོ་དེ་དུས་གཞོན་ནུའི་ཞལ་རས་དཀར་གསལ་ཟླ་བ་དེ། རྦད་དེ་དྲེག་པ་ནག་པོའི་འོག་ལ་རྦད་དེ་ཤི་བ་རེད། རེད་རེད་རེད། ང་རང་ཚོའི་སྐུ་གཟུགས་རྩ་རིང་སྨྱུག་མ་དེ་ནི་ག་རེ་ཟ་འོ། ངལ་རྩོལ་རེད། ལའོ་ཏུང་པུ་དང་ཤུར་མ་ནག་པོའི་འོག་ལ་རྦད་དེ་རུལ་སོང་ངོ་། རེད་རེད་རེད་རེད། དངོས་གནས་ད་ག་རང་རེད། ཨ་ཙི། དེ་དུས་ཤ་བཟོས་ཡའོ་ཡི་ས་ཅི་ད་བྱུང་ཡག་བྱུང་ན་དགའ་པོ་ག་ཚོད་ཡོད་མ་རེད་ཨ། རེད་ལ། ཏག་ཏག་རེད་ཨ་མ། དེ་དུས་ངས་རྒྱ་ནག་ནས་ཤ་བཟོས་དཔེ་གསར་ཉོས་རྗེས་ཨ་མ་རང་གིས་བྱུག་མ་ནུས་པ་ ཞོགས་ད་རེ་ཞིག་དྲི་མ་སྣོམ་བྱས་བསྡད་ཀྱི་ཡོད་པ། རེད་རེད་རེད། གོ་བ་འཇུ་ནུས་ཀྱི་རེད་ལ། ཨེ་མ། སྔོན་མའི་ལོ་ཟླ་དེ་ཚོ་ཤར་ལ་རྒྱུག་པའི་གཙང་ཆུ་ནང་བཞིན་ཕྱིན་ཚར་སོང་། འཚོ་བ་གསར་པའི་ཉི་གཞོན་འདི་ཚོ་ང་ཚོའི་ལུས་ལ་ཤར་དུས། གཞོན་ནུའི་ལང་ཚོའི་མཇུག་མ་འདི་ཚོ་དབྱར་དགུ་ནང་བཞིན་བཀུག་ཡོད། ཨ་མའི་སྙན་ངག་དང་གྲ་མ་སྐྱོར་ཁ་ཅིག་འདུག་བ། ཨ་ཙི་པཱ་ལགས། མཛེས་བཟོ་ས་བྱེད་ག་ཕྱིན་ན་དངོས་གནས་དངུལ་ཞེ་པོ་ཅིག་ཐེབས་ཀྱི་འདུག་བ་ཡང་། ཨ་མ། དེ་ཤག་ང་རང་ཚོའི་འཚོ་བ་ཉིན་རེ་ལས་ཉིན་རེ་མ་བསྡད་ཡར་རྒྱས་འགྲོ་གི་ཡོད་རེད། ཨ་མ་རང་སྙིང་རྗེ་མོ་བྱེད་རོགས་བྱས་ན། ཨ་ནི་ད་དཔག་བསམ་ཤིང་ལ་འཛེག་རྒྱུ་བྱུང་ན། གོས་ཆེན་དཔག་བསམ་རེད་ནི་རེད། འོ་ཙི་དངོས་གནས། ཁྱེད་རང་ཞིག་ད་མི་གཉིས་ཆགས་འདུག་ཨ། ལོ་ཞིག་ད་ལྟ་ལྡབ་ཁ་ཤས་ཉུང་ཕྱིན་ཤག་བྱས་ཙང་ང་ནི་མི་དགོས། ང་ནི་ང་རས་ང་རང་ལ་ཡིད་ཆེས་མི་འདུག་མཛེས་བཟོ་ས་དེ་ཞེ་པོ་ཅིག་རེད་ཨ། རེད། འོ་བྱས་པས་མིན་ང་ནི་ཁ་སང་ཁྲོམ་ར་ཅིག་ཕྱིན་པ་ཡིན་ད། ང་ཚོའི་སྔོན་མ་ནས་ངོ་ཤེས་མི་འདི་ཅིག་ཐུག་བྱུང་ཨ། ད་ཁོང་གིས་ཟེར་ན། ངས་ང་ལོ་60་ཟིན་མི་ཡོང་གི་ཡོད་ཟེར་ནས་ཁོང་གིས་ཟེར་ན་40་ཟིན་རྒྱུ་རེད་ཟེར་དུས་ད་ཨུ་ཚུགས་ཀྱིས། ད་ག་རེ་བ་ བྱས་ཙང་བྱས། ཁ་སང་ང་ལས་མི་གཅིག་གིས་ལོ་30་རེད་ཨུ་ཚུགས་མཐའ་ལ་རྒྱག་པས། ད་ནི་གལ་མི་གལ་ལས་བྱེད་ད། འོ་ཙི་ད་ང་ནི་མོ་ག་ཅི་ས། ད་ང་ནི་ང་རང་ངོས་ནས་ག་སོ་རེད་དེང་སང་ནི་སོ་སོ་སོ་ཕ། སེམས་པ་ཕ་སྐྱིད་པོ་ཆགས་ཀྱག་བསྡད་པའི་བཟོ་འདྲ་ཞིག་ཡ་ནས་སོ་ད། ད་ང་འདི་བཟང་བ་ཡིན་ལོ། གེ་གེ་ཅིག་མ་ནས་བ་འདི་ཚོ་གང་ལོག་མེ་རོང་རེད་ཟེར་མི་འདུག་གས། བྱས་ཙང་ན། དོན་དོ་ལས་མི་ཡོད་རེད་པ། སྐྱུར་ཁྲ་ཤ། ཉི་མ་གཅིག་མི་ཡང་མི་ངོ་ཅི་མ་ཤེས་པ་ཞིག་ཐུག་བྱས། ང་མི། ཨ་ཙི། ཁྱེད་རང་ཕལ་ཆེར་ལོ་20་ཙམ་མེད་འགྲོ་ཡིན་ན་ཅི། ད་ནི་ཁྱེད་ཚང་དེ་ཐུག་འདུག་སྐད་ཆ་དེ་གོ་ད་འགྲོ་ཨེ་འགྲོ་ཆོག་བྱས་ཙང་མི་ཁྱེད་ཚང་དེ་ཐུག་ཡོད། ཐུག་ང་ཁ་སང་མི་ཐུག་བཅུག་ཡིན། ང་ལོ་16་17་ཡིན་ན་ཅི་རེད། གར་སོང་བ་ལ་ད་འདི་འདྲ་ཟ་འདུག་རང་གི་སྣ་འཁོར་གྱི་ཡིན། ནི་མོ་ལ་ད་མདོ་ལ་ཡོད་རེད་པ། ཨ་ཙི། ད་ངས་སོ་སོ་བཤད་ན། དངོས་གནས་ང་སྤུ་གུ་ཆགས་ཡག་འདི་རེད་ཤག་ཡ་རེད་དེ་ན་ཤི་སོང་ད། ཡ་ཡ་ཡ། ད་ཁེ་བཟང་རེད་ཡ་རེད་པ། རེད་ལ། འོ་བྱས་པས་ཝེ། དེང་སང་སོ་སོའི་པཱ་ལགས་ཀྱིས་སོ་སོ་ལྟ་སྟངས་ག་འདྲ་འདུག་སྟེ། དེང་སང་ང་ཚོའི་པཱ་ལགས་ཀྱིས་ང་ཡང་འདྲ་ས་བྱེད་དགོས་ཆེ། དེང་སང་ང་ཚོའི་ནང་གི་ཨ་མ་འདི་བྱེད་རྒྱུ་འབད་རུ་འབད་རུ་འགྲོ་གི་ཟེར། དངོས་གནས། ངས་འདི་ལ་ད་ང་བྱེད་རྒྱུ་འབད་མ་བྱས་ན་པ་ཕ་རང་གིས་ཉིན་གཅིག་གཡུག་མོ་ངའི་བསམ་སེམས་ཁྲལ་འདུག་ཟེར་ལབ་ཡིན། སོ་སོ་ནི། ཨ་ནི་ག་ས་བྱེད་དོ། ཨ་ཅེ་པ་ཕས་འདྲ་ས་དགོས་ཆེ། ཕྱིའི་མཛེས་བཟོ་དང་ནང་གི་མཛེས་བཟོ་གཉིས་ཟུང་འབྲེལ་བྱས་ན་ཨ་ནི་དངོས་གནས་མཛེས་མའི་ནང་གི་མཛེས་མ་རེད་ཟེར་གི། ད་དེ་ག་རེ་ཟེར་བ་རེད་ལ། ཨོ་ཙི། པཱ་ལགས་ཀྱིས་དེ་འདྲ་ཟེར་འདུག་གས། ཨོ། ད་བྱས་ན་ཝེ། སོ་སོའི་སྔོན་མ་པཱ་ལགས་ལ་དོགས་པ་བྱེད་ཡ་དེ་རྦད་དེ་ནོར་བ་རེད་ད། དངོས་གནས་བྱས་ན་གནས་ཚུལ་སོ་སོའི་སྒང་ཐུག་བསྡད་པ་རེད། རེད་ཤག་རེད་ཤག་སོ་སོ་དོགས་པ་ཚ་ཐག་ཆོད་རེད། དོགས་པ་ཚ་དྲགས་ཤག་ཨ་རོ་ད་ཡིན་ན་དྲག་གནང་རྒྱུ་འདུག་ཨ། ལེ། ད་རེས་ཁ་སང་ང་ནི་གཉིད་ལམ་བཟོ་ལྟ་རེད་ཤག་བྱས་ཙང་ང་ཕྱི་ལོགས་ཐོན་དུས་ངོ་ཡ་ཚ་ཉེ་རེ་བྱེད། ངོ་ད་གས་ཚ་གི་མི་འདུག་དེ་ལས་སོ་སོ་པཱ་ལགས་དང་སྤུ་གུ་ལ་ཡང་གཅིག་འདུག་ག་ཡ། ཡར་ཤོག་ད། ཡར་ཤོག་ཡར་ཤོག་དེར་སྡོད་ད། དེར་སྡོད་ད། དེར་ཇ་ཞིག་བླུགས། ཡ་ལས་ཇ་གང་འཐུང་ཨ། ཨོ་ཡ་སོ་གྲོགས་མ་སོང་། ངའི་ནང་སླེབས་དང་པོ་ཡིན་གྱི་རེད། ངའི་པཱ་ལགས་ཨམ་ཐུག་མྱོང་ཡོད་ཀྱི་མ་རེད། ཨོ་མཇལ་མྱོང་མེད། ད་སྐུ་ཉིད་གཉིས་གྲོད་པ་ཞེ་པོ་ཡོད་རེད་ད། ཅོ་ཡ་ཁྱེད་ཚོའི་ནང་དངོས་གནས་སྐྱིད་མདོག་ཁ་པོ་ཞིག་འདུག་ཨ། ཨོ་ཨོ། འོ་ཙི་རང་ནི། ནང་ལ་སྐུ་མགྲོན་ཕེབས་ནས་ལས། ང་སྐད་མ་བཏང་བྱས། ང་ཚོའི་ཀུང་སི་རེད། ཨ་ལས། འོ་ཙི་བུ་མོ། བུ་མོ་མཚན་ལ་ག་རེ་ཞུ་གི་ཡོད་ན། ངའི་མིང་ལ་ཡ་བདེ་སྐྱིད་ཟེར་གྱི་ཡོད་ལགས། ཨ་ལས། འོ་འོ། བུ་མོ་བདེ་སྐྱིད། གསོལ་མཆོད་དང་། བུ་མོ། ཨ་ལས། ཚར་བ་ཡིན། ཐུགས་རྗེ་གནང་། ཚར་བ་ཡིན། ཡ། ཨ་ནི་དེ་ནས་མཆོད་དང་། ལགས་སེ། ནས་མཆོད་དང་། ལགས་སེ། འདྲ་ཞུ་ཡིན། ཐུགས་རྗེ་གནང་། ཁྱེད་རང་ཅོ་རི་དབང་ཨ་ཅག་རེད་པས། བཙུན་མོ་ག་རེ་ཟེར་ཡོད། དེ་མིན་ངའི་ཨ་མ་ལགས་རེད་ད། ཨ་མ་ལགས་ཨེ། ཨོ། མེད་པའི་མ་ཤོད་ཤོག་ངས་འདུག་ཟེར་ན་དངོས་གནས་ཨ་ཅག་རེད་ཤག་ཚོ་ཨ་མ་ཡིན་དགོས་ཚོད་མེད། རེད། ང་རི་དབང་གི་ཨ་མ་ཡིན་ད། ཞལ་ཤོག་མ་གནང་། གལ་སྲིད་ཁྱེད་རང་ཅོ་རི་དབང་ཨ་མ་ལགས་ཡིན་ན་ཁྱེད་རང་གིས་དགུང་ལོ་11་12་ལ་ཡང་ཁོང་སྐྱེས་གནང་བ་རེད་པས། འོ་ཙི། ད་ཡིན་ན་བུ་མོས་ད་རྨོ་ལགས་ག་རེ་ཟེར་བ་རེད། དངོས་གནས་ངའི་ཨ་མ་ལགས་རེད། ད་ལོ་ད་ལོ་60་སླེབས་ཀྱི་ཡོད་རེད་ད། 60། ཨོ། རེད་ད། ངས་འདུག་ཟེར་དུས་ཙམ་པ་40་ཡོད་ཙམ་ཟིན་ན་ཨ་ཡོད་བསམ་གི། འོ་ཙི། དངོས་གནས་རེད་ཨ་མ། འོ་ཙི་ད། དགོང་མོ་ཚོ་ཨ་མ་ལགས་ངས་དཔེ་ནོར་ཤག་ང་ཨ་ཅག་ཡིན་ཤག་ཡིན་ལ། གལ་ཆེན་མ་རེད། མ་སྡོད་ད་སྡོད་ད། ཇ་འཐུང་ཇ་འཐུང་། གལ་ཡོད་མ་རེད། ཇི་རིགས་སྡོད་ད་ངོ་། ཨ་ཙི་ག་འདྲ་བྱས་ནས་ཨ་མ་ལགས་རྒྱུན་མ་རེད་ཤག་ཨ་ཅག་ཟེར་འདུག་ལ། ད་ཇི་ལྟར་ཡིན་ད། སང་ཉིན་ནས་ངའི་ཨ་མ་ཡ་ཨ་ཅག་ཟེར་གྱི་ཡིན་ད། ཨ་ཙི། སོ་སོ་ག་རེ་བྱས་སོང་། ཏན་ཏན་ཏན་ཏན། སྨན་མོ་བྱུག་འདུག་སོ་སོ། ཨོ། ག་རེ་འདི། འདི་ང་རང་གཉིས་ནམ་རྒྱུན་སྨན་མོ་འདྲ་མ་ད། ནི་མགྱོགས་དེ་ཤོད་ད། ཡོད་རང་ནི་འདི། ག་འདི་ཡག་འདུག་གས། འདི་ཡོད་ར་ཨོ་སི་ཁྲུ་ལི་ཡ་ནས་ཁྱོན་འགྱོ་འདྲ་རེད། ང་གང་ཉིད་ཅིག་འདི། ཨ་ནི། འདི་ད་འདི་ད། བྱམས་སྣོད་ཁོ་ལོ་བ་རེད་ཤག་ག་ལེ་བྱེད་ཨ་མོ། ཨ་ཙི་དངོས་གནས། རེད་དོ། དངོས་གནས་དངོས་གནས། བོད་པོ་ར་ཆགས་ཏེ་ཤག་བྱས་ཙང་ག་བྱས། ད་ཞིག་རྒྱལ་མོ་ཞིག་ར་རྒྱལ་རྒྱུ་མི་འདུག་བས་འདི་པག་ཡག་གོ་ཡོང་། དངོས་གནས་ཞིག་སྐད་ཞིག་ར་བཤད་རྒྱུ་མ་རེད། ཨ་ནི། སོ་སོ་འདི་སྐད་ག་ཡོང་བ་ཁྱེར་ཤོག་ཨ་ནི། དོ་དགོང་རང་ཚ་ཏི་ཞིག་ལྟོས་དང་། འོ་འོ་འོ། དངོས་གནས། འདི་ཡིན་པ་རེད། འོ་འོ། ནག་པོ་ཞིག་འདུག་ཨ། འདུག་དངོས་གནས་དེང་སང་ཡོད་ར། ཀོ་རི་ཡ་གི་གདོང་བཟོ་ཡག་ལག་རྩལ་ཅིག་ཡོད་ར། འཛམ་བུ་གླིང་ཁོ་རང་སྐད་གྲགས་ཡོད་ས་ད། ཨ་ནི། གདོང་བཟོ་བཅོས་ཀྱི་བས་འདི། ཨོ། ཨ་ནི། རང་གདོང་གང་བྱུང་མང་བྱུང་བཟོ་ཡག་ཡོད་ས། སྣ་ཁུང་ལི་ལི་བྱོས་མ་རེད་པས། ཨོ། དེ་ཞིག་དང་། ཙོག་ཙོག་བཞིན་དུ་བཟོ་ཡག་ཡོད་ས། ཨ་ནི། ད་དུང་མིག་ཆུང་ཆུང་གཅིག་མེད་མགྱོགས་དེ་ཚོ། ཨོ། མིག་ཞིག་དང་པག་ཙམ་འདྲ་གཅིག་གཉིས་ཚང་ཙམ་འདྲ་བཟོ་ཡག་ཡོད་ས། ཨོ་ཙི་ནི་ཡག་པོ་ཞེ་པོ་ཡོད་ད། ཨོ་མ་ཐུང་ཐུང་དེ་ཚོ་ཞིག་ད་ནི། ཨོ་ཐུང་ཐུང་དེ་ཚོ་རིང་པོ་བཟོས། ཨ་ནི། རིང་པོ་དེ་ཚོ་ཐུང་ཐུང་བཟོ་ཡག་ཡོད་ས། ཨོ་ཙི། ད་ལྟ་འདྲ་མ་འདྲ་བྱེད་ཡག་ཡོད་འདྲ། ཨོ་ཙི་དེ་འདྲ་ཡོད་ཡིན་པ་རེད། ཨོ། ཨ་ཙི་ཡོད་རེད་པ། ཨོ། ང་རང་ཚོའི་སོ་ར་འདི་འདི་གཞན་པའི་འདི་བྱེད་ཡག་མ་བྱུང་ནས། འདི་གདོང་གི་གཉེར་མ་འདི་ག་ཡོད་རེད་པ། དོ་ཅི་ནས་ཐབས་ཤེས་རེ་བཏང་རྗེས་འདུག་ཙི་ཡར་འཐེན་ཡག་རེ་བྱུང་བྱུང་བ། ཨ་ལ་དེ་ཚོ་ད་ད་སུ་བཟོ་གི་རེད་ས། དངོས་གནས། ཨོ། དེ་ག་ཡོད་ར། དེང་སང་ཡོད་ར། མི་ཟེར་ཡག་ལ་བུ་བུ་མོ་བཟོས། བུ་མོ་བུ་བཟོ་ཡག་ས་ཡོད་རེད་ས། ང་ཏོག་ག་རེ། ཨོ་ཙི་རྒན་མ་ལ་ནག་པོ་ཆེ། ཨོ་ཙི་འདི་བཟོས་ན་ཤེས་ཤེས་པ། དངོས་གནས། རྒན་མ་ལ་ནག་པོ། མ་ལེ་མ་ལེ་མ་ལེ་ཉན་རེད། ཨ་ཁྱོད་ད་ཉན་རེད། ཝེ། སུ་ཡིན་པ། སོ་སོ་ཨེ། ཨོ་ཨོ། ཨོ། ཁ་ཆག་ཅིག་ཡོད། སྐྱིད་ཤང་རེད། ཨོ་ཨོ། ཨ་ནི། ཨོ་ང་ཡི་སྐྱིད་ཤང་ཡིན། ག་རེ། ང་ལོ་ཆུང་ཞེ་པོ་ཕྱིན་ཤག་ཨེ། མེ་མེ་མ་ཤོད་ད་ད། ཉོག་མ་ལ་ཉེར་ཞིག་འདུག་ཨོ། ཨོ་ཨོ། ཡོ། ཨོ་ཨོ་ཨན་པ་ར་ལས་ཡུན་ཁ་པར་རྒྱབ་ཤོག་ཨ། ཨོ་ཨོ། པ་པ། སུའི་ཁ་པར་རེད། ཨོ་ང་ཚོ་ངོ་ཤེས་ཅིག་ཁ་པར་རེད་ཤག་ད་ཨ་མ་ལགས་ཁ་པར་དེ་མང་གསལ་བྱུང་ཨ། ཝེ། ཨོ་རང་ཡིན་པས། ཨོ་ཨོ་ཨོ། ག་རེ། ཁ་ལག་ཟ་ག་ཨེ། ཨོ་ཨོ་གོ་པ། ཨ་ལས་ཨོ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 ། རྣམ་སྲས་གསོལ་མགྲོན་ཁང་ལ་ཨེ། ཨོ་རྒྱུས་ཡོད་ཡོད་ཡོད། ཨོ་ཨོ་ཡོ། ཡོ་ཡོ་ཡོ། ཨོ་ཨོ། ངས་ལམ་སང་ཡོང་ཆོག་ག་པར་འགྲོ་གི་ཡིན་པ། ངོ་ཤེས་ཅིག་ཁ་པར་རེད་ཤག་ཡང་མ་བྱིན་ཅིག་བསམ་ཡོང་། ངས་ཁྱུག་ཙམ་ཕྱིན། འདི། པཱ་ལགས། ང་ཁ་ལག་མི་དགོས་ཨ། པཱའི་པཱའི། ཨ་ཙི། པཱ་ལགས། སྟབས་བདེ་མཐུག་པོ་མཆོད་ཡོད་པས། ཨ་མ་ད་དུང་ལོག་ཉན་མི་འདུག་གྲོད་ཁོག་ལྟོགས་བྱས་ཨར་ཏིང་མི་འདུག་སྟབས་བདེ་མཐུག་པོ་ཞིག་བཏུང་བྱས་དེ། ཨ་ཙི། ཨ་མས་ལྟོ་ཆས་ལ་བཟོས་མི་འདུག་པས། ཨ་ཧའི། ཨ་མ་ལགས་མེད་ན་ཡང་ཁང་པ་ནང་སྟོང་ལྷག་ལྷག་ཞིག་འདུག་ཨ། ཨ་ནི། པཱ་ལགས། ཨ་མ་ལགས་ག་ཐད་སོང་། གང་ཤེས་ཡོད་དེ། ཁ་པར་ཅིག་སླེབས་བྱས་ཁ་ལག་ཟ་ཤོག་ཕྱིན་པ་ཡོད་གང་ལྟར། ག་པར་ཡ། ཅིག་ཟ་འདུག་ཨ། རྣམ་སྲས། འོ་རྣམ་སྲས་གསོལ་ཚིགས་ཁང་ས་ཞིག་ཆོག་སོང་། རྣམ་སྲས་གསོལ་ཚིགས་ཁང་ལས། ཨ་ལས། བྱས་ན་ང་ཚོ་ད་གིན་ཕ་གིར་ཡོད། བྱས་ཙང་ཕ་གི་ཕ་ནང་ཕ་གིར་ཡ་གཅིག་འདྲ་པོ་ཞིག་འདུག་ཨ་མ་ལགས་མེད་འགྲོ་བསམ་ནས་སྣང་བ་ཞིག་མ་ཤར། ཨ་ནི། ཨ་མ་དང་སུ་འདུག་བུ། ཨ་མ་དང་མི་གཅིག་འདུག་བུ་རེད་འདུག་བུ་མོ་རེད་འདུག་བུ། སྤུ་གུ་མི་ལོ་ཆུང་ཆུང་ཅིག་སྟེར་སོ་ཚ་པོ་ཞིག་འདུག་ཨ་ནི། ཁོ་གཉིས་ག་རེ་བཤད་འདུག་ཁོ་གཉིས་ཨེ། ཁོ་གཉིས། ཕར་ཕི་ཇུར་སྐྱ་མི་ཚུར་ཕི་ཇུར་སྐྱ་ཡང་མི་རྒྱལ་མར་བཅས་རྒྱལ་ཡང་མི་ཨམ་ཅོག་ན་ག་རེ་བཤད་ཡོད་ན་འདི་ངས་ཧ་གོ་མ་སོང་། ཨ་ནི་ཨ་མས་རང་མཐོང་སོང་ངས། མཐོང་བ་མེད། ཨ་ནི་གཞུག་གུ། གཞུག་གུ་ཨེ། གཞུག་གུ་མི་ཁོ་གཉིས་འདུག་འཆམ་མདོག་ཁ་པོ་བྱས་ཡར་ལངས་བྱས་དེ་ནས་མར་ཕྱིན་སོང་། ལག་བརྡ་བཏང་བྱས་ཨེ། ལག་བརྡ་ད་བཏང་མི་འདུག་དེ་ལས་ལག་པ་འདི་ར། ཧུ་ཙི། ཅིང་གོ་བཏང་བྱས་ཨེ། ཅིང་གོ་ཨེ། ད་དེ་བློ་ཡ་གསལ་པོ་ཞིག་འདུག་ངས་ཡག་པོ་མཐོང་མ་བྱུང་ཨ། པཱ་ལགས། ག་རེ་གནང་སོང་། ད་ཨ་མ་མཛེས་བཟོ་བྱས་ནས་བཟུང་ང་བློ་བདེ་པོ་ཁྱོན་ནས་མི་འདུག་ཨ་ཙི། པཱ་ལགས་ཁྱེད་རང་སྟེར་སོ་བསྟན་ག་ཅིག་རེད། ང་ཨེ། ད་གཟིགས་དང་པཱ་ལགས་ཁྱེད་རང་གཟིགས་དང་ད། འོ་བྱས་པས་ངའི་རོགས་པས་ད་ལྟོས་དང་། རི་བོང་ཁོ་པཱ་ལགས་རྫིག་ལུས་འདུག་སྐྱབས་སོ་དེ་གས་ཅེ། མི་བཟང་སྤུ་བཟང་ཟ་གི་འདུག་ཨེ་འདྲས་ཟེར་དུས་ཨ། བསྟོད་བསྔགས་ཞེ་དྲག་བཏང་གི། ཨ་ནི་ང་དེ་བཟོ་ཡ་ཡོད་རེད་པས། བཟོ་ཡ་ཡོད་གོ་ཆུ། ཨ་མ་ནང་བཞིན་བྱས། ཡོད་གོ་ཆུ། ན་འགྱོད་ད། དངོས་གནས་ཨེ། དངོས་གནས་ཡོད་རེད་ཚེ། དེ་ཞུ་ད་པ་དེ་ཞུ་ད། ག་འདྲས། ག་འདྲས་ཨེ། ཧོ། ཧོ། ཧོ་པ། ཡ་ཡ་ཡ། ཨ་མོ། དེ་པཱ་ལགས། ཨ་མ་ལགས་སྙིང་རྗེ་མོ་བཟོ་ཡ། འོ་ཅ་ལག་འདི་གས་ད། ཨ་མ་ལོ་འདི་གས་བྱུག་དགོས་རེད། དེ། འོ་ཙི་ལ། དེ་ལ་ཤོག་པཱ་ལགས། དེ་ལ་ཤོག་པཱ་ལགས། ཨ་མ་ད་གར་སོང་གི། ཨོ་ཡ་ཨོ་ཡ། ཨ་ཧའི། བླ་མ་ཁྱེད་ག་རེ་དེ་ཚོ། ད་དེ་ཚོ་གང་ག་བྱུག་ཡ་རེད། རེད། འདུག་སེ་ཨ་ཁུ་ཞབས་ཞུ་བུ་རེད། འདུག་སེ། འདུག་སེ། ཨ་ཧའི། ད་ཉ་ལེ་ཚ་ཤོག་དེ་གཅིག་རྒྱུ་བ་ཞིག་འདི་ལོ་གུ་དུ་ནས། ཨ་ཙི་པཱ་ལགས། ཨ་ལེ་བྱུག་ཡ་མ་རེད། དེ་སྒུམ་ད། འདི་བྱུག་ཡ་རེད་བསམ་རང་མ་རེད་ཨ་ལེ་འུ་ད། ཡ་རེད། ཨ་མ་ལགས་འདུག་བྱུག་མི་འདུག་ཨོ་ཡ་ད་དེ་ལས་སོང་ཨ། ཤོབ། ཙི། དེ་ག་རེ་བུ་འུ་དེ་སོ་དེ། དེ་ཨ་མ་ལགས་གདོང་ང་འདུག་རྒྱབ་བྱས་བྱས་འདུག་ཨ། གདོང་ལ་རྒྱབ་བྱས། ཨོ་ད་ཚུར་ཚུར་ད་ད། ཨ་ཙི་ཝེ་ཨ་ཙི། ཨ་ཙི་ག་རེ་བྱས། ཨ་ཙི་དེ་སྡུག་རིགས་ནང་ད། ཡ་ཡ་ཡ། ཨ་མ་ལགས་ད་སྙིང་རྗེ་མོ་ག་ཚོད་ཆགས་འདུག་ཡོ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 ། ཡིན་ད། ཨ་ཡ་གོ་ན་ཨ་ཙི་ཀུང་པོ་རེད། ཡོ་ཡོ་ཡོ། ཨ་ཙི་ཀུང་པོ་ཨ་པ་པས། ཨ་ཙི་ཙི་ཙི་ཝེ། ཨོ་ད་ད་ད་ཨོ་ཡ། ཏོག་ཙམ་གདོང་འབོལ་པོ་ཞེ་པོ་ཆེ་རུ། འབོལ་འགྲོ་ཉེར་ཅིག་ཡ་ཡ། ཨ་ཅོ་པ་དེ་ཚོ་ཡ་འཐེན་འགྲོ་ཉེར་ཅིག་ཨ་ཙི། ད་ག་རེ་བྱུག་གནང་གི་ཡོད། དེ་བྱུག་ས་རུ་རང་གས་ནི་བྱུག་ཡ་རེད་ས་རུ། ཨོ། དག་དགོང་དག་བྱུག་ཡག་རེད་ཤག་晚霜ཟེར་བརྒྱབ་འདུག་འདུག་སེ་མ་རེད་ཨ་ཙི། ཨ་ལེ་ཤོག་ཨ་ལེ། རང་གི་བྱུག་ཡག་རེད་ཟེར་ལབ། ཉ་ཨ་ལེ་འདི་ཕར་ཕྱིས་ད། འདུག་སེ་མ་རེད། ཨ་ཙ་ཨ་ཙ་ག་ལེ་ཅིག་ག་ལེ་ཅིག་པགས་པ། ཨོ་ཡ་ཨོ་ཡ། ད་གོ་ཨ་ནི་འདི་རློན་པ་ཞིག་བཟོས། ཨ་ཚོ་ཝེ། སྟོབས་ནག་དེ་གས་བྱུག་ཡ། དམར་མོར་ཆགས་ཤག་ཨ་མས་ཁོ་ཚོས་གང་དེ་དེ་ཚོ་བྱུག་གི་ཡོད་རེད་པ། ད་ག་རེ་གནང་གི་ཡོད། ཨ་ལས་དགུན་ད་ག་རེ་བྱུག་གི་ཡོད་རེད་ད། དེ། ག་རེ། ཨོ། ད་རྒན་མ་རྒྱག་ལབ་ད་ག་རེ་དེ། པཱ་ལགས། དེ་ལྟ་ཨ་མ་ལགས་རྐང་པ་དང་སེན་མོ་བྱུག་ཡག་རེད་ཤག་ཧོ་ཙི། སེན་མོ་བྱུག་ཡག་ཨ་ད། འོ་ད་དག་མི་འདུག་ཨ། དག་མི་འདུག་ཨེ། ཨ་ཙི་བུ་ཨ་ནི་ཁ་ཅོར་ཐབས་ཤེས་གཏོང་ད་ཅི་ཅི་མགྱོགས་ཅི་ངོ་པ་དེ། དེ་ས་སྣུམ་རེ་ས་སྣུམ་རེ་ཅིག་ཕྱིས་ནི་མ་དག་ཨ་ཡོང་། ས་སྣུམ་ག་ཨེ། ཨོ། ས་སྣུམ་བུ་དེ་ས་སྣུམ་ཡོད་མགྱོགས་རྒྱུག་པ་མགྱོགས་ལེན་ཤོག་ཨ་ཙི། འོ་རེད། ཨེ་ལ་ཤོག་ཨ་པ་ལ། ཞབས་རྩིས་དག་རེད། ག་ལེ་ཡིན་ད། ག་རེ་ཞབས་རྩིས། ཞབས་རྩིས་ཞབས་རྩིས། དྲི་མ་ཞིམ་པོ་ཞིག་འདུག་པས། ཨ་ཡ་ཨ་ཡ། ཤོག་ཨ་ཤོག་ཨ། དེ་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 ཚུར་ཕིན་ད། འོ་ཚུར་སྤྲོད་ན། ཨོ་ཀྱེ། ཨ་ར་དེ་ཚོ་རློན་པ་ཆང་བིང་མར་པ། འོ་རེད་ཏག་ཏག་རེད། ག་ཚད་དུ། ཏོ་ཨ་མ་ལགས་ཀྱི་གདོང་ང་ལ་བག་སོ་བྱེད་ཀྱི། འདུག་འདུག་འདུག་འོ་དེ། ཏག་ཏག་འོ་དེ་དེ་དེ་ཟེར་ད། དེ་ཨེ། དེ་ག་ས་ཨོ་ཆུ་ལ་ཡ་ས་ཅི་བྱན་ས། རེད་པས། འདི་ཨ་རི་ད་རུ་ལ་ག་ཞིབ་ཅིག་བལྟས་སོ། ཨོ་བྱས་ཙང་ཁ་སང་ཅིག་བལྟས་སོ་ཟེར་བ་འདི་ཡིན་པ་རེད། བག་སོ་དེ། ཞུ་ཨ་ལ། འོ་ད་འདི་ག་རེ་ཉོ་ཉོ་ཞུ་ཏོ། རང་གི་ཇག་ཤིག་ཡིན་པས། ཇག་མ་ཤེས་ག་རེ་རེད། ཨོ་ཙི་ལ་སྣབས་འདུག་སོ། ད་འདི་བོད་པ་ཞིབ་འདུག་ད་འདི་བརྒྱ་ཆ་100་དག་རེད་པ་ལ་ཁྱེད་རང་ཟེར་ཨ། ག་ལེ་ན་ག་ལེ་ན། གདོང་ཨ་མའི་མིག་དང་དེ་གའི་གདོང་མིག་ག་དོ་མིག་མིག་འདུག་ག་དོ་མིག་དང་། ཨོ་དེ་བག་སོ་ཆགས་དང་དེ། ད་ཞུ་ཨ་པ་ལ་ཚུར་ཞུ་ཨ། ཨུ་ཆུ་ཨུ་ཆུ་ཨུ་ཆུ་ཨུ། ཞི་ཅི་ཁྱོད་ཀྱིས་འདི། ཨ་ཅོ་ཨ་ཅོ། ཨོ་ཧའི། འོ་ད་དེ་སྤྲོད་ན་དེ། བུ། བུ་རང་གདོང་ལ་ཐོག་པའི་རོགས་རོགས་དེ་འདི་གཅིག་ཇོ་བག་དེ་ཨོ་གོ། ང་ཨེ། ཨོ། འདི་བག་གི་ཇའོ། འོ་ཡོང་ང་། དེ་ནས་རེད། ཨོ། ཡ། ཡོ། ཐ་པ་ལགས་དེ་ཨར་དེ་འཇམ་འདུག་ཨ་ར་གོ་མ་རེད། ཨུ་ཙི་ལ་དེ། ད་ག་འདྲས་བྱས་སོང་བུ། དེ་ཡང་གཅིག་འདུག་ཨ་ཁྱིམ་བདག་ག་རེ་བྱེད། ཉལ་ཉལ་རེ་བྱེད། ཤུ་ཡི་ད། འོ་ད་འགྲིག་སོང་འགྲིག་སོང་། འདུག་སེ་རེད་བྱ་བུ། བུ་རང་གདོང་ཚུར་བསྟན་ཞིག་པགས་རྒྱག་ད་པགས་རྒྱག་འདུག་སེ་རེད་འདུག་སེ་རེད་བྱ། འདུག་སེ་བྱ། འདུག་སེ་བྱ། ཡ་ལ། ཆུ་ཆུ་ཆུ་ཆུ། དང་འདྲིས་ས་ཆ་བཞག་ཨ་ཆུ། ཨོ། པཱ་ལགས། ད་པཱ་ལགས་ཁྱེད་རང་ཕལ་ཆེར་འགྲིག་ཡོད། འགྲིག་ཡོད། ཨོ། ལྐོག་ད་ཅི་ཞིབ་ཁྱེར་གི། བོད་པར་ཞིག་འདུག་གས། བོད་པར་ཆ་དེ་ན་ནིང་ཀུན་གྱི་ལ་གཅིག་ཀུན་གྱི་གཅིག་ཆགས་སོང་། ད་འདུག་ད་དག་མི་འདུག་ཨ། དག་མི་འདུག་ཨེ། དག་མི་འདུག་ད། ཨ་དུ་དག་མི་འདུག་ཨེ། ཨོ། ཁ་ཅོ་ར་བུ་ཐབས་ཤེས་གཏོང་ད་མགྱོགས་ཅི། འདུག་ཅི། ཅི་ཅི་ད། འོ་ད་ཨ་མ་ལོག་འགྲོ་བ་རེད། བྱས་ཙང་ཨ་མ་ལོག་འགྲོ་ད་ག་ད་ག་འདྲ་ཅིག་རེད། འོ་རེད་པཱ་ལགས། ད་ང་གཉིས་མཛེས་བཟོ་ཁང་ལ་འདི་གའི་བཟོ་བ་འགྲོ། རེད་པཱ་ལགས་འགྲོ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 ། ལོ་ཁུ་ད། ང་དེ་འདྲ་ཕྱིན་ན་གྲོང་པ་ཡ་ཡོན་གཅིག་བསམ་མ་འོང་ཨ། འདི་སྐུ་ཨ། འདི་ག་རེ་ཐབས་ཅི་མ་རེད། ཐབས་ཅི་མ་རེད། ཁྲུས་རྒྱག་ཟེར་ངས། འདུག་བྱས། འོ་ད་འདུག་བྱས། ད་པཱ་ལགས་ནག་པཱ་ལགས་རང་ནག་གི་ཡོད་དུ་འདུག་བྱས་ཨ། ཨོ་ད་རྣམ་རྟོག་ལངས་སོང་། ཨ་ཙི་བུ། རང་དེ་འདྲས་དྲང་ཉན་པས། འདྲ་འདུག་རྫིག་པོ་ཞེ་པོ་འདུག་བུ་རང་གཅིག་གིས་ད་ལྟ། ལེན་པ་ཞེ་པོ་འདུག་ཨ་མ་ཡོང་། ཨ་ཕོ། ཨ་ཙི་དགོངས་པ་མ་ཚོམ། ང་འགྲོ་ས་ནོར་ཤག་ནོར་ན་མ་སོང་ཨ་མ་ཉི་མ་ལགས། དེ་ཁྱེད་རང་གི་གཟིམ་ཁང་རེད། བྱས་ཙང་ག་ངས་བྱས་ནའི་ལས། ང་རའི་ནང་ལ་ངས་གོ་བ་ནོར་སྲིད་ཀྱི་རེད། ཁྱེད་རང་སུ་ཡིན་ན་ལགས། ང་གཉིས་མི་ཚང་འདིའི་男主人。 ལགས། 货真价实。 ཨ་ལས། ད་བྱས་ན་ཁྱེད་རང་ཕལ་ཆེར་ཤང་ཀང་གི་གློག་བརྙན་འཁྲབ་མཁན་ཀྲོའུ་ཧྥ་རུའེ་ཟེར་དེ་མ་རེད་པས། ཀྲོའུ་རུའེ་པ། བྱས་ན་ཁྱེད་རང་། ཨ་ཙི་ལྟོས་ཨ། ངས་ཤང་ཀང་གློག་བརྙན་ནང་ནས་ཞེ་པོ་ཅིག་མཐོང་ཤག་ 我还曾志伟啦。 曾志伟。 还是。 ངུ་ཞིག་གི། ཨ་མ་རང་ནི། པཱ་ལགས་ང་གཉིས་རྩེད་མོ་སྐྱིད་པོ་བྱུང་ངས་ནི། ག་རེ་རྩེད་མོ་སྐྱིད་པོ། ཁྱེད་རང་གཉིས་མི་དངོས་གནས་དངོས་གནས་ངོ་ཤེས་ཡག་ཅིག་མི་འདུག་ཨ། འོ་ཙི། པཱ་ལགས། ད་ཡང་སོ་སོ་ཀྲོའུ་རུའེ་ཧྥང་ཆགས་ན། ང་མ་གཡུག་ལ། འདི་ཧ་གོ་ཡག་ཡོད་མ་རེད་ད། ཨ་མ་རང་གིས་ཁ་སང་ང་གཡུག་འགྲོ་བྱས་པ། ངུ་ཅི་ད། ཨ་རོ་ནི་མོ། ཨ་ཡེ་ཀྱེ་བུ། དངོས་གནས་ང་རང་ཚོའི་པཱ་ལགས་ལ་ཡ། མཛེས་བཟོ་བྱས་ན་འདི་ཡང་བསྐྱར་གསོ་ཞེ་པོ་ཆགས་འདུག་ཨ། ག་འདྲ་འདུག་ཨ། རྫིག་པོ་ཞེ་པོ་འདུག་ཨ། ཨ་མ། མཛེས་བཟོ་ཟེར་བྱས་ན་དངོས་གནས་སྐྱིད་པོ་ཞེ་པོ་འདུག་ཨ། ཨ་ཙི་བུ། ད་ད་རེས་བུ་རང་མགོ་དེ་ཅི་ད་ནི་དངོས་གནས་པི་པི་ཀུ་ཤུ་དགོས་སོ་ཟེར་ཤག་འོ་ཙི་ཨ་མ་ལགས། འདི་མི་དེང་དུས་ཀྱི་ལེའུ་ཤིང་རེད་ད། རེད་རེད། ལེའུ་ཤིང་མི་འདི་ནི་ཀུ་ཤུ་ད། ཡ་ཇ་འཐུང་ཇ་འཐུང་། སུ་སུ་ལ། ཇ་འཐུང་། ཨ་ཙི་ཨ་མ། ཁྱོད་ཚོ་ཕར་ཕེབས་ཤིག་ད། དེ་ཤག་འདི་ག་ས། ཟླ་སྒྲོན་ལགས་ཁོ་ན་གཉིས་ག་འདྲ་འདུག་ཟླ་སྒྲོན་ལགས་ཁོ་གཉིས་ཨེ། ཨོ། ཟླ་སྒྲོན་ལགས་ད། བེད་དེ་ཁོ་རང་ལ་དོགས་པ་རང་རེད་འདུག་ག་མི་པཱ་ལགས་དེ་ཡག་པོ་ཞིག་འདུག་མི། ད་ལྟ་ཁོ་རང་གཉིས་འཆམ་པོ་ཆགས་བསྡད་ཤག་ཝེ། འགྲིག་ག་འགྲིག་ག་དེ་འདྲ་བྱས་ན་ཡག་པོ་རེད་རེད་པ། འོ་བྱས་པས། ཁ་སང་ང་པུ་ཞིང་ཆེན་ནས་ཨ་ཡེ་ཟླ་སྒྲོན་ལགས་ཐུག་བྱུང་། ཁོ་གཉིས་གཉིས་མི་ལག་བསྟར་བཏང་བྱས་མི་འཆམ་པོ་བྱས་འགྲོ་གི་འདུག་ཨ། ཨ་ཙི་མི་འགྲིག་ག་འགྲིག་ག་འོ་ད་ཆེ་བོ་རེད། རེད་རེད་རེད་རེད། ཨ་པཱ་ལགས། ཇ་འཐུང་པཱ་འཐུང་འདི་འཐུང་། སྤྱི་ཚོགས་བཟང་བྱས་ཁྱད་མཚར་རེད་ཨ། དེང་སང་མི་ཁ་ཤས་ནི་ཕྱི་ལོགས་ནས་མཛེས་པོ་ཞེ་པོ་དེ་འདྲས། འདྲ་ཆགས་པོ་ཞེ་པོ་དེ་འདྲས། སེམས་པ་ངན་པ་ཞེ་པོ་འདྲས་འདུག་ག་བྱས་ཙང་ཅི། ད་ག་རེ་བའི་སེམས་པ་དེ་ཚོ་ངན་པ་ལ། རེད་ཤག་ཨ་མ་ལགས། ཁ་ཤས་མི་ཡང་སེམས་པ་མཛེས་པོ་ཡོད་ནའི་ལས་མི། རྣམ་པ་དེ་ཡང་སྐྱོ་སུ་འདུག་ག་བྱས་ཙང་ང་། བྱས་ཙང་བུ། ང་རང་ཚོའི་སྤྱི་ཚོགས་དེ་ཡ་རབས་དཔལ་ཡོན་ལྡན་པ་དང་ཁྱིམ་ཚང་ཕུན་སུམ་ཚོགས་ཅིག་དགོས་ཀྱི་ཡོད་ན། ཕྱིའི་རྣམ་པ་དེ་ཡག་པོ་དགོས་རེད་ལ། ནང་གི་རྣམ་པ་དེ་དེ་བས་ཀྱང་གི་ཡག་པོ་དགོས་རེད། དངོས་གནས་རེད་པཱ་ལགས། ཕྱིའི་རྣམ་པ་མཛེས་པོའི་སྒང་ལ་ཡ། སེམས་པ་དེ་བཟང་པོ་ཅིག་རྒྱོབ། ཨ་ནི། མཛེས་མའི་སྒང་ལ་མཛེས་མ་བཟང་། ད་ག་རེད། མཛེས་མའི་ནང་གི་མཛེས་མ། ང་ཨེ།